འོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་བརྙན་ཐུང་འདིའི་བརྒྱུད་ནས་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་དེ་རིང་བོད་ཟླ་10པའི་གི་ཚེས་25། 2022། ཨ་ནི་ཕྱི་ཟླ་12ཀྱི་ཚེས་18། 18བྱས། ཡ་ད་དེ་རིང་དགའ་ལྡན་ལྔ་མཆོད་ཟེར་ཡ་དེ་ད་གང་ལྟར་དུས་ཆེན་ཁྱད་པར་ཅན་ཞིག་ཆགས་བསྡད་ཀྱི་ཡོད་རེད། ད་གཙོ་བོ་དེ་ད་རྗེ་རིན་པོ་ཆེ་གི་དགོངས་རྫོགས་དགོངས་པ་མྱ་ངན་ལས་འདས་པའི་གི་ད་དུས་ཆེན་ཞིག་འཁེལ་བསྡད་ཀྱི་ཡོད་རེད། ད་ངས་ནམ་རྒྱུན་ནས་ང་རང་ནས་དྲན་བསྡད་ཀྱི་ཡོད། ཞིབ་ཏུ་གང་ཤེས་ཀྱི་མེད་དེ། ཅིག་རྗེ་རིན་པོ་ཆེ་གི་ད་གང་ལྟར་ཅིག་སྐོར་ལ་ཡ་ཅིག་ཞུས་པ་ཡིན་ན། ད་ངས་ང་འདྲ་བོ་ཅིག་གིས་ཞུ་ཤེས་ཡ་ཡོད་མ་རེད། རྩ་བའི་ད་ང་ལས་མཁས་པ་ཡག་ག་དཔེ་ཆ་ཡག་ག་ཤེས་མཁན་ཧ་ལས་པའི་གི་གནས་ཚུལ་རྒྱུས་ཡོད་མཁན་དེ་འདྲ་མང་པོ་ཡོད་རེད། ད་འདི་ནང་ལ་གཙོ་བོ་ད་ང་རང་ཚོ་བོད་ཡིག་ཡག་པོ་ཤེས་པ་ཡིན་ན། རྗེ་རིན་པོ་ཆེ་གི་རྣམ་ཐར་ད་ག་ནང་བཞིན་ད་སྔས་མ་རྗེ་རིན་པོ་ཆེ་ད་ཞལ་བཞུགས་པའི་ཁ་ཐུག་ནས་བྱས་ནས་མཁས་གྲུབ་རྗེ་ད་བཟོ་ནས་མ་ད་ལྟར་གཅུང་བ་ཚྭ་ཆོས་རྒྱན་རེད། ད་ག་ནང་བཞིན་ད་རྗེ་རིན་པོ་ཆེ་གི་དངོས་སློབ་བསམ་གྱིས་མི་ཁྱབ་པ་དེ་འདྲ་བྱུང་ཡོད་རེད། དེ་ག་ད་གང་ལྟར་རྗེ་རིན་པོ་ཆེ་གི་ད་གསང་བའི་རྣམ་ཐར་རེད། རྗེ་རིན་པོ་ཆེ་གི་རྣམ་ཐར་རེད། ད་མང་པོ་མཇལ་ཡ་ཡོད་རེད། དེ་ག་དེ་མཇལ་ཡོང་དུས་ང་ཚོ་ད་ཧ་ལམ་ད་རྗེ་རིན་པོ་ཆེ་ཟེར་མཁན་དེ་ག་འདྲ་ཡིན་པ་ཅིག་ཤེས་ཐུབ་ཀྱི་རེད། རྩ་བའི་རྗེ་རིན་པོ་ཆེ་གི་ད་རྣམ་ཐར་བྲིས་མཁན་དེ་ག་དེ་མི་ད་ག་མི་ཕལ་པ་ཅིག་གིས་བྲིས་བཞག་པ་མིན་པ། དངོས་གནས་ཅིག་གི་རྗེ་རིན་པོ་ཆེ་གི་ད་སློབ་མ་དངོས་སློབ་ད་ཧ་ལས་པའི་བསམ་གྱིས་མི་ཁྱབ་པ་ཁོ་རང་ཚོ་རྟོགས་པ་མཐོ་པོ་ལ་སླེབས་ས་མཐོན་པོ་ལ་གནས་བསྡད་མཁན་གང་ཟག་ཚོ་གིས་ཨ་ནི་མར་བྲིས་བཞག་པ་ཅིག་ཡོད་དུས་སྒང་ལ། འདི་ཨ་ནི་ཅིག་ད་ག་ཅིག་རྗེ་རིན་པོ་ཆེ་ལ་ཅིག་ཨ་ནི་ཞེན་ཁོག་གི་ཆ་ནས་རྟོགས་པ་ག་ཚོད་ཅིག་བསྟོད་ར་བཏང་བཞག་པ་ལ་སོགས་པ་དང་ཨེ་འདྲ་མིན་པ། དངོས་གནས་དྲང་གནས་ཀྱི་ད་སོ་སོ་གི་རྟོགས་པ་སྐྱེས་ནས་དེ་འདྲས་ཀྱི་ད་རང་གི་རྟོགས་པ་རྩ་མཐོ་པོ་ལ་གནས་ནས་ཨ་ནི་རྗེ་རིན་པོ་ཆེ་ཟེར་མཁན་དེ་ག་རེ་ཅིག་ཡིན་པ་ཅིག་པ་ཧ་གོ་ནས་ཤེས་ནས་ཨ་ནི་བས་ད་དད་པའི་སྤུ་ལོང་གཡོ་ནས་གང་འདྲ་ད་བྲིས་བཞག་པ་ཅིག་ཡིན་དུས་སྒང་ལ་ད་ཧ་ལས་པའི་ད་རྗེ་རིན་པོ་ཆེ་གི་རྣམ་ཐར་དེ་གི་དེ་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། རེད་བ། དེ་གི་དེ་ང་ཚོ་མ་ད་ག་མི་ཕལ་པ་ཅིག་གིས་མ་ད་ག་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་མ་རེད། རེད་བ། ད་རྩ་བའི་ཨིན་ཇིའི་ནང་ལ་ཡོད་རེད། བོད་ཡིག་ནང་ལ་ཡོད་རེད། ད་དེ་ཚོ་དེ་རྗེ་རིན་པོ་ཆེ་ལ་ཞེན་ཁོག་བྱས་བྲིས་བཞག་པ་རྩ་ནས་མ་རེད་བསམ་གྱི་འདུག་ད་དེ་རིང་ངས་དེ་དམིགས་བསལ་གྱི་མ་འདྲ་ཅིག་ག་རེ་ཞུ་འདོད་སོང་ཟེར་ན་ངས་ནམ་རྒྱུན་ནས་བསམ་བསྡད་ཀྱི་ཡོད། རྗེ་རིན་པོ་ཆེ་ཟེར་ཡ་དེ་རྩ་བའི་དེ་རིང་ང་ཚོ་ད་ཅིག་ག་ཚོད་རེད། ད་རྗེ་རིན་པོ་ཆེ་ལ་ཡ་ད་མོས་པ་ཡོད་མཁན་ཚང་མས་ཀྱིས་དགའ་ལྡན་ལྔ་མཆོད་ཀྱི་དུས་ཚོད་སྲུང་བརྩི་ཞུ། དམིགས་བརྩེ་མ་བགྲངས་ད་ང་ད་ཞུ་བ་ཅིག་གསོལ་བ་སྨོན་ལམ་བཏབ་བསྡད་ཀྱི་ཡོད་རེད། ད་རྗེ་རིན་པོ་ཆེ་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ཡོང་དུས་སྒང་ལ། ཅིག་ད་ང་རའི་བསམ་ཚུལ་བྱས་ན་ད་ཅིག་རྗེ་རིན་པོ་ཆེ་ཟེར་ནས་བོད་ནང་ལ་ཕེབས་ནས། རང་ངའི་སྤྲུལ་པ་ཡིན་ག་ཞུ་གི་མེད། བོད་ནང་ལ་ཕེབས་ནས་སྐུ་འཁྲུངས་ནས་ད་མདོ་སྨད་ལ་སྐུ་འཁྲུངས་ནས་ཨ་ནི་དེ་སློབ་གཉེར་གནང་། དེ་ནས་དབུས་ལ་ཡར་ཕེབས་ནས་ད་ཆོས་རྗེ་དོན་གྲུབ་རིན་ཆེན་གྱི་དགོངས་པ་དང་ཁ་སོར་ད་རྗེས་སུ་འཛིན་ནས་ཟེར་བ་རེད་བ། ཨ་ནི་བཀོད་མངགས་གནང་ནས་གང་ལྟར་དབུས་ལ་ཕེབས། དབུས་ལ་ཕེབས་ནས་ད་གང་ལྟར་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་གསུངས་པ་ནང་བཞིན་བྱས་ནས་སློབ་གཉེར་གནང་། སློབ་གཉེར་མཐར་ཕྱིན་པ་གནང་བྱས་ད་གང་ལྟར་མཐའ་མ་དེ་བོད་ལ་ཡར་ད་གང་ལྟར་བསྒྱུར་རོ་ཅོག་སྐབས་དེ་དུས་ཀྱི་ལོ་ཙཱ་བ་ཆེན་པོ་རྣམས་ཀྱིས་བསྒྱུར་བཞག་པ་ཚང་མ་ལོ་གང་ལྟར་གཟིགས་རྟོག་གནང་ནས། བཀའ་འགྱུར་བསྟན་བཅོས་ཚང་མ་ལ་ཡིན་དུ་གཟིགས་རྟོག་གནང་ནས། ཨ་ནི་རྒྱ་གཞུང་འདི་གི་ཚང་མ་གཟིགས་རྟོག་གནང་ནས། འདི་གི་ཚང་མ་ཁོང་དུ་ཆུད་པའི་ཐོག་ནས་ད་རྗེ་རིན་པོ་ཆེ་གིས་པོ་ཏི་18ཅིག་རྩོམ་གནང་ཡོད་རེད། འདིའི་པོ་ཏི་18འདིའི་ནང་ལ་ཡ་ད་གཙོ་བོ་དབུ་མ་དང་ཕར་ཕྱིན་རེད་བ། ལེགས་བཤད་གསེར་ཕྲེང་རེད། ད་ག་ནང་བཞིན་དབུ་མའི་སྐོར་རེད། དབུ་མ་ནི་པོ་ཏི་ལྔ་ལྷག་ཙམ་ཡོད་རེད། ད་ག་ནང་བཞིན་དེ་ནི་ལམ་རིམ། ད་ག་ནང་བཞིན་དེ་ནི་སྔགས་ཀྱི་གསང་བ་འདུས། སྔགས་གཙོ་བོ་གསང་བ་འདུས་པ། དཔལ་འཁོར་ལོ་སྡོམ་པ། ཨ་ནི་འཇིགས་བྱེད། ད་འདི་གའི་གཙོ་བོ་བྱས་ནས་མ་གང་ལྟར་ད་རྗེ་རིན་པོ་ཆེ་གིས་མ་གཙོ་བོ་དེ་གསང་བ་འདུས་པའི་སྒང་ལ་ཡ་ད་རྩལ་དུ་བཏོན་ནས་མ་གསུངས་བཞག་པ་ཞིག་རེད་བ། འདི་རྗེ་རིན་པོ་ཆེ་རང་གིས་འདི་འདྲ་ཞིག་གསུངས་འདུག་བ། གང་ཞིག་རྟོགས་ན་གསུང་རབ་མཐའ་དག་ལ། མི་འཇིགས་སྤོབས་པ་མཆོག་སྟེར་འདུས་པའི་ལམ་ཟེར་ནས་གང་ལྟར་རྗེ་རིན་པོ་ཆེ་གི་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་ད་གང་ལྟར་གསང་འདུས་འཕགས་ལུགས་འདི་ཞེ་པོ་ཅིག་མ་རྩལ་བཏོན་ནས་མ་ག་ནས་མགོན་པོ་ཀླུ་སྒྲུབ་ཀྱི་ཁུངས་གཏུགས་ས། མགོན་པོ་ཀླུ་སྒྲུབ་ཀྱི་མདོར་བྱས་མདོ་བསྲེ། ད་ག་ནང་བཞིན་གྱི་དེ་ནི་རྣམ་གཞག་རིམ་པའི། རྣམ་གཞག་རིམ་པའི་རྣམ་བཤད་ལ་སོགས་པ་ད་ག་ད་མ་གསང་བ་འདུས་པའི་གི་ཐོག་ལ་དམིགས་བསལ་གྱི་ད་ཨ་ནི་རང་རིམ་ལྔ་གསལ་སྒྲོན། ད་ག་ནང་བཞིན་ཨ་ནི་རྗེ་ཡི་གསུང་ད་ག་ལྟར་དཔལ་ལྡན་ཟླ་བ་གྲགས་པའི་གི་གསུང་སྒྲོན་གསལ་གྱི་མཆན། ད་དེ་འདྲ་ཞེ་པོ་ཅིག་པའི་ད་ག་ད་རྗེ་རིན་པོ་ཆེ་གི་ད་གསུང་བསམ་གྱིས་མི་ཁྱབ་པ་དེ་འདྲ་མ་ད་བཞག་ཡོད་རེད། ད་འདི་གལ་སྲིད་ངས་རྟག་པར་དེ་འདྲ་བསམ་བསྡད་ཀྱི་ཡོད་ལ། ཨ་ནི་དྲན་ཡང་དྲན་གྱི་འདུག་གལ་སྲིད་རྗེ་རིན་པོ་ཆེ་ཚུར་ཅིག་བོད་ལ་ཕེབས་མེད་ན། བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ད་ག་འདྲ་ཞིག་ཆགས་ཡོང་ས། སངས་རྒྱས་ཀྱི་བསྟན་པ་ད་ཞེ་པོ་དར་ཡོད་རེད། བོད་ལ་དར་ཡོད་རེད་དེ། ད་གང་ལྟར་རྗེ་རིན་པོ་ཆེ་ཚུར་ཅིག་བོད་ལ་ཕེབས་མེད་པ་ཡིན་ན། ད་བོད་ཀྱི་སངས་རྒྱས་ཀྱི་ནང་བོད་བརྒྱུད་ནང་བསྟན་འདི་ག་འདྲ་ཞིག་ཆགས་ཡོང་བསམ་པར་ང་རའི་སེམས་ལ་ད་དེ་ཨ་ནི་ཚོར་བ་དེ་སླེབས་བསྡད་ཀྱི་ཡོད། རྩ་བའི་ད་ང་རང་མདོར་ཡོད་ན་ཧ་གོ་གི་མེད་རེད་བ། དཔེར་ན་འདི་གོང་ནས་རྒྱ་ནག་ལ་ཡ་ད་སངས་རྒྱས་ཀྱི་བསྟན་པ་ཞེ་པོ་དར་ཡོད་རེད། རྒྱ་རི་པིན་ལ་དར་ཡོད་རེད་དེ། དེང་སང་ང་ཚོ་མཐོང་བསྡད་ཀྱི་འདུག་བ། རི་པིན་འདུག་བ་འདུག་བ་དེ་ཡ་ད་གང་ལྟར་ཅིག་དེ་གམ་ཅིག་གི་ད་ཨ་རི་རྒྱ་ནག་འདུག་བ་ལ་ཅིག་འདི་མི་འདུག་བ། སངས་རྒྱས་བསྟན་པ་ཡོད་ད་ཡོད་རེད་དེ། དེ་གམ་ཅིག་གི་སྤུས་དག་པོ་ཞེ་པོ་ཅིག་མེད་པ་ཅིག་དེ་ད་ང་ཚོ་ཕལ་ཆེར་ང་ཚོ་ཤེས་ཐུབ་ཀྱི་རེད་བ། རེད་བ། གང་ལྟར་རྗེ་རིན་པོ་ཆེ་བོད་ལ་ཕེབས་ནས་རྗེ་རིན་པོ་ཆེ་རང་གིས་དངོས་གནས་དྲང་གནས་ད་བོད་ཀྱི་ད་ཅི་ངས་ཞུས་པ་ནང་བཞིན་ཅིག་པོ་ཏི་18་དེ་མར་བཞག་ནས་གཏན་ལ་ཕབ་ནས་ཡིག་ཐོག་ལ་མར་བཞག་གནང་ནས། ཨ་ནི་འདི་གའི་ཚང་མ་ལ་ཅིག་ད་གང་ལྟར་བཅོམ་ལྡན་འདས་ཀྱི་དགོངས་པ་དེ་ད་ག་ནང་བཞིན་པའི་ད་ནི་མར་མགོན་པོ་ཀླུ་སྒྲུབ་ལ་སོགས་པའི་ད་དཔེ་འདི་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པ་ཡིན་པ་ཞིག་ད་ད་ག་ནང་བཞིན་གསལ་པོ་ཞེ་པོ་ཅིག་ད་མར་གཏན་ལ་ཕབ་བཞག་ཡོད་རེད་བ། དཔེར་ན་ལམ་རིམ་ཆེ་ཆུང་དུ་ཆ་བཞག་པ་ཡིན་ན། མར་ལྷག་མཐོང་ཁ་ཐུག་མར་ཕེབས་ཡོང་དུས། ཨ་ནི་ཅིག་དབུ་མ་ཐལ་འགྱུར་བའི་སྐབས་དུ་གསུངས་ཡོང་དུས་ག་ལ་སློབ་དཔོན་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པ་གཙོ་བོ་བྱས་ནས་མར་ལུང་དྲངས་ཡོང་གི་འདུག་བ། མགོན་པོ་ཀླུ་སྒྲུབ་ལ་མར་གཏུགས་ནས་བཏང་ཡོང་གི་འདུག་བ། དཔེར་ན་ལེགས་བཤད་སྙིང་པོ་རུ་ཆ་བཞག་ན་སེམས་ཙམ་ཁ་ཐུག་འདུག་བ་ལ་མར་དེ་ནི་སློབ་དཔོན་ག་དེ་མདོ་སྡེ་དགོངས་འགྲེལ་ལ་མར་བཏོན་ནས། ཨ་ནི་མི་གི་འོ་ད་ལྟ་ག་སོ་རེད། སློབ་དཔོན་འཕགས་པ་ཐོགས་མེད་རེད་བ། ཤིང་རྟ་སྲོལ་འབྱེད་འཕགས་པ་ཐོགས་མེད། ཨ་ནི་འདི་ནས་མར་དེ་ནི་ཕྱོགས་གླང་ཆོས་གྲགས། སློབ་དཔོན་དབྱིག་གཉེན། འོ་འདི་གི་དེ་མར་འདུག་ཡབ་སྲས་འདི་གི་དེ་མར་བྱས་ནས་སེམས་ཙམ་པ་གཙོ་བོ་བྱས་ནས་མར་དྲངས་ཡོང་གི་འདུག་བ། ལུང་གཞུང་འདི་གི་དེ་ལ་མར་རྒྱ་གཞུང་འདི་གི་ཁུངས་གཏུགས་ཡོང་གི་འདུག་བ། ད་རང་རྒྱུད་པའི་ཁ་ཐུག་མར་མདོ་སྡེ་སྤྱོད་པའི་དབུ་མའི་ཁ་ཐུག་ལས་རྟོག་གེ་འབར་བ་གཙོ་བོ་བྱས་ནས་མར་སློབ་དཔོན་ལེགས་ལྡན་ཡབ་སྲས་ཀྱིས་མར་བྱས་ནས་གཞུང་དེ་མར་གཙོ་བོ་མར་དྲངས་ཡོང་གི་འདུག་བ། ད་ག་ནང་བཞིན་རྣལ་འབྱོར་སྤྱོད་པའི་ཁ་ཐུག་ཕེབས་ཡོང་དུས་ག་ལ། དེ་ནི་ཞི་འཚོ་ཡབ་སྲས་ཀ་མ་ལ་ཤཱི་ལ་སོགས་པ་ཁོ་རང་ཚོ་གིས་གཙོ་བོ་བྱས་ནས་མར་ལུང་དྲངས། ཐལ་འགྱུར་བའི་ཁ་ཐུག་ཕེབས་ག་དེ་ནི་མར་ད་གཙོ་བོ་དེ་ནི་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པ་དང་མར་འདུག་བྱས་ནས་མར་དྲངས་ཡོང་། དེ་ཧ་ལས་པའི་གི་གཞུང་དཔེ་བརླིང་པོ། ཨ་ནི་དཔེ་རྒྱ་གཞུང་ཚོ་མར་དྲངས་ཡོང་དུས་ང་ཚིག་ཚོ་མུ་ཏིག་གི་ཕྲེང་བ་བརྩེགས་པ་ནང་བཞིན་ཡོད་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེས་རྟག་པར་གསུངས་བསྡད་དེ། ད་ང་ཚོ་དངོས་གནས་བྱས་ཧ་ལས་པའི་གསལ་པོ་རེད་འདུག་བ། བྱས་ཙང་དེ་འདྲའི་ཅིག་གི་ཐོག་ད་རྗེ་རིན་པོ་ཆེ་གིས་ཅིག་ག་སོ་ད་དབུ་མའི་གཞུང་རེད། ད་ག་ནང་བཞིན་གཙོ་བོ་དེ་ནི་སྔགས་ཀྱི་གཞུང་། སྔགས་དེ་དེ་ནི་བདེ་གསང་གཙོ་བོ་བདེ་གསང་འཇིགས་གསུམ། དེའི་ནང་ནས་གསང་བ་འདུས་པ་གཙོ་བོ་བྱས་ནས་ག་ད་མར་ད་གཞུང་མར་གསུངས་ན། ད་ག་ད་མི་གཅིག་ག་རེ་བ། སངས་རྒྱས་ཀྱི་ཆོས་སྒོ་ལ་ཞུགས་ནས་སངས་རྒྱས་པ་ལ། ད་ལམ་དེ་འདྲ་ཞིག་ཡོད་རེད་ཟེར་གྱི་མར་ཏག་ཏག་ཅིག་པ་གཏན་ལ་ཕེབས་ནས་འདི་པོ་ཏི་བཅུ་པའི་ནང་ལ་ཡར་བཞག་བཞག་པ་ཅིག་དེ་གསལ་པོ་ཞེ་པོ་ཅིག་མར་ཏག་བཞག་གནང་འདུག་བ། དེ་འདྲ་ཅིག་གི་ཐོག་ནས་ག་ད་རྗེ་རིན་པོ་ཆེ་དེ་ཧ་ལས་པའི་ང་ཚོ་བོད་ལ་ཡ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ཡིན་པ་རེད་བ། འདི་ང་དགེ་ལུགས་རེད་རྙིང་མ་རེད་སྐད་ཆ་མིན་པ། ང་ཚོ་གཞན་པ་བཞག་ནས་རྗེ་རིན་པོ་ཆེ་གི་སློབ་མ་འདི་གི་འདུག་ཞེས་མར་ལྟ་དང་ར་བང་བྱས་ནས་མར་ལྟ་བའི་ལོ་རྒྱུས་ནང་ལ། རྗེ་རིན་པོ་ཆེ་གི་སློབ་མ་འདི་གི་འདི་དངོས་གནས་དྲང་གནས་ད་བསམ་གྱིས་མི་ཁྱབ་པ་རྟོགས་པ་མཐོ་པོ་དེ་འདྲ་ཕེབས་ནས་འདི་གི་ད་ཕྱོགས་ལྷུང་མེད་པའི་ཐོག་ནས་དངོས་གནས་ཅིག་ད་ཞེ་པོ་ཅིག་དཔེ་སྤུས་དག་པོ་ཞེ་པོ་ཅིག་ནས་མར་ད་ང་ཚོ་རྗེ་རིན་པོ་ཆེ་ལ་ཡ་བསྟོད་བསྔགས་མཛད་དང་རྗེ་རིན་པོ་ཆེ་གི་རྣམ་ཐར་བྲིས་དང་འོ་འདི་གི་ད་ང་ཚོ་གསལ་པོ་ཤུགས་མ་མཇལ་ཡོང་གི་འདུག་བ། ད་ད་ལྟའི་ཆ་ལ། ད་ང་ཚོ་59་གི་ནས་ད་བོད་ནང་ལ་སངས་རྒྱས་ཀྱི་བསྟན་པ་དེ་དཔེ་རྒྱ་མི་དམར་པོ་གིས་བསྣུབས། དཔེ་རྒྱ་མི་གདུག་རྩུབ་ཅན་གྱི་བསྟན་པ་བསྣུབས་པའི་རྗེས་ལ། ཨ་ནི་ད་ལྟའི་གི་འཚོ་ཞིང་གཞེས་པ་སྐུ་ཕྲེང་14་པ་ཆེན་པོ་མཆོག་ད་རྒྱ་གར་བཙན་བྱོལ་ལ་ཕེབས་ནས་བཙན་བྱོལ་ལ་མར་ཕེབས་ནས། ད་གནམ་དང་ས་མ་གཏོགས་མེད་ས་གི་བར་དེ་འདྲ་ཅིག་ནས་ད་འདུག་ང་ཚོ་ད་ད། རེད་བ། ང་ཚོ་དགའ་ལྡན་ལྔ་མཆོད་ལ་ཡང་ཞེ་པོ་ཅིག་དམིགས་བརྩེ་མ་བགྲངས་ཀྱི་ཞེ་པོ་ཅིག་ང་ཚོ་ད་ག་ཚོད་རེད། མྱ་ངན་མཆོད་འབུལ་ཞེ་པོ་བྱེད་ཀྱི་ཡོད་རེད། ཡོད་རེད་དེ། དེ་ལས་ལྷག་ཅིག་ད་ལྟའི་ང་ཚོ་གི་མཆོད་འབུལ་བྱས་པ་ལས་ལྷག་ཅིག་དེ། དེ་ཨ་ནི་ད། ད་ལྟའི་གི་འཚོ་ཞིང་གཞེས་བསྡད་པ། ཨ་ནི་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡ། རྗེ་རིན་པོ་ཆེ་ལས་ལྷག་ཅིག་ད་ལྟ་ང་ཚོ་བྱེད་དགོས་ཡ་ཆགས་ཀྱི་འདུག་བསམ་གྱི་ཡོད་རེད་ངས་ད་ལྟ་སེམས་ནང་ལ་ཡ། གང་ཡིན་ཟེར་ན། རེད་བ། ད་ལྟའི་གི་འདུག་རྒྱབ་ལྗོངས་ལ་མར་ལྟ་ཡོང་དུས་རྒྱལ་བ་དགེ་འདུན་གྲུབ་དེ། ད་རྗེ་རིན་པོ་ཆེ་གི་དངོས་སློབ་ཆགས་བསྡད་ཡོད་རེད། དངོས་སློབ་གལ་ཆེ་ཡ་ཆགས་བསྡད་ཡོད་རེད། རྗེ་རིན་པོ་ཆེ་གི་འདུལ་བའི་གི་བསྟན་པ་ལ་ད། ག་ས་རྒྱལ་བ་དགེ་འདུན་གྲུབ་ལ་བལྟས་པ་ནས་བཟུང་སྟེ། ད་ག་ད་དེ་ནས་མར་རྒྱལ་བ་རིམ་བྱོན་ནས་མར་ཅིག་འདུག་སེ་མར་ལྟ་ཡོང་དུས་སྒང་ལ་ད་ལྟའི་གི་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ད་མཛད་པ་བསྐྱངས་སྟངས་དེ། དགེ་བཤེས་དམ་བཅའ་བཞག་ལྷ་ལྡན་སྨོན་ལམ་ལ་ཡ་ལྷ་ས་ལ་ཡ་རེད་བ། 59་ལོ་ལ། དེ་ནི་བཙན་བྱོལ་ལ་ཕེབས་ནས་ད། གང་ལྟར། ད་དུང་སློབ་གཉེར་མུ་མཐུད་ནས་གནང་ནས་གསན་བསམ་མུ་མཐུད་ནས་གནང་ཉམས་ལེན་མུ་མཐུད་ནས་གནང་ནས་ད་གང་ལྟར་1900་དང་པོ་60་ད་60་འདུག་70་ད་ལ་ང་རང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད་དེ། དཀའ་ངལ་འཕྲད་མིན་ལ་མ་ལྟོས་པའི་གང་ལྟར་དུས་ཚོད་འདི་འདྲ་ཅིག་ཉག་ཕྲ་བའི་བསྟན་པ་ཉག་ཕྲ་བའི་སྐབས་ལ་ཡ། དེ་ནི་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་དམིགས་བསལ་གྱི་སྤྱིར་སངས་རྒྱས་ཀྱི་བསྟན་པ་ད་ཆ་ཚང་ལ་བོད་བརྒྱུད་ནང་བསྟན་ཡོངས་རྫོགས་ལ་བའི་བཀའ་དྲིན་བསྐྱངས་པ། ལྷག་པར་དུ་དེའི་ནང་ནས་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡང་དངོས་གནས་དྲང་གནས་ད་ལྟ་བར་དུ་སྤྱི་ཚོགས་ལོ་རྒྱུས་ནང་ལ་བྱུང་མ་མྱོང་ཡ་ཅིག་ད་ལྟའི་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ད་བསྟན་པ་རྒྱལ་བ་རྗེ་རིན་པོ་ཆེ་གི་བསྟན་པ་དེ་འབུར་དུ་ཐོན་ཡ་ཅིག་བཟོས་གནང་སོང་ཨ། སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ནང་ལ་ཡ། རེད་བ། ད་འདི། ངས་དཔེར་ན་འདི་སྐྱབས་མགོན་རིན་པོ་ཆེ་གིས་ད་ངས་རང་ཉིད་ངས་གོང་དུ་ཞུས་པ་ནང་བཞིན་རྗེ་རིན་པོ་ཆེ་ལ་ཡ་ཞེན་ཁོག་བྱས་ནས་ང་དགེ་ལུགས་ཡིན་ཞེན་ཁོག་ཡིན་ཞེས་རྩ་ནས་མ་རེད་བསམ་གི་འདུག་ངས་འདི་ད་ངས་གོང་དུ་ཞུས་པ་ནང་བཞིན་རྗེ་རིན་པོ་ཆེ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་ཅིག་བོད་ནང་ལ་ཕེབས་ནས་རྗེ་རིན་པོ་ཆེ་གིས་སངས་རྒྱས་ཀྱི་བསྟན་པ་དེ་པོ་ཏི་18་ལ་མར་མཇལ་ཡོང་དུས་སྒང་ལ་ཨ་ནི་རྗེ་རིན་པོ་ཆེ་གི་གསུང་དེ་ག་འདྲ་ཞིག་ཡིན་པ་ཅིག་དེའི་ནང་ཚན་ནས་རྗེ་རིན་པོ་ཆེ་གི་དངོས་སློབ་དཔེ་ད་ཕ་ལས་བུ་ཟིག་བུ་ལས་ག་ཚ་ནི་ཚ་བོ་ཟིག་ཟེར་ཞུ་བ་ཡང་ཚ་ཟིག་ཡང་ཚ་ཅིག་ཟེར་ཞུ་བ་འདི་ནང་བཞིན་དཔེ་ད་དཔེ་དེ་འདི་འདྲའི་གི་ད་དཔེ་སློབ་མ་མང་པོ་ཞུ་དཔེ་དེ་མུ་ཏིག་ཕྲེང་བ་འདྲ་པོ་བསྒྲིགས་པ་བསྒྲིགས་པ་འདི་འདྲའི་སློབ་མ་ཡོང་དུས་སྒང་སློབ་མ་དེ་གི་དེ་གི་ད་བཀའ་དྲིན་ལ་བརྟེན་ནས་ཟེར་ན་མི་འདུག་དེ་འདྲའི་ཚང་མ་ལ་མར་མཇལ་ཡོང་དུས་སྒང་ལ་རྗེ་རིན་པོ་ཆེ་དེ་བསམ་གྱིས་མི་ཁྱབ་པ་ཡིན་པ་ཅིག་ད་གས་ང་ཚོ་རྟོགས་ཐུབ་ཡ་ཅིག་བ་ད་ག་བསྟོད་ར་བཏང་བ་ཅིག་མིན་པ་ཅིག་སངས་རྒྱས་ཀྱི་བསྟན་པ་སྤྱིའི་དབང་དུ་བྱས་ནས་བཤད་ཡོང་དུས་སྒང་སངས་རྒྱས་ཀྱི་བསྟན་པ་ལ་གམ་ཅིག་གི་ད་རྗེ་རིན་པོ་ཆེ་གིས་ད་དག་ཐེར་གནང་འདུག་གཙང་མ་ག་ཚོད་བཟོས་འདུག་ཨེ་འདྲ་ཤག་འདི་སྐྱབས་མགོན་རིན་པོ་ཆེ་གིས་ད་ག་ད་གོ་རེ་སྐུ་ད་ལྟའི་སྐུ་འཚོ་བཞེས་པ་སྐུ་འཚོ་བཞེས་པ་ཆེན་པོ་མཆོག་གིས་བཙན་བྱོལ་ལ་ཕེབས་ནས་རྗེ་རིན་པོ་ཆེ་གི་བསྟན་པ་ལ་ག་འདྲའི་ད་བཀའ་དྲིན་བསྐྱངས་འདུག་ལྷག་པར་དུ་གདན་ས་ཆེན་པོ་གསུམ་ལྷོ་ཕྱོགས་ལ་བཙུགས་ཡ། རྒྱུད་གྲྭ་སྨད་སྟོད་གཉིས་བཙུགས་ཡ། ད་ག་ནང་བཞིན་བཀྲ་ཤིས་ལྷུན་པོ། ད་དགེ་ལུགས་དགོན་སྡེ་མང་པོ་དགོན་སྡེ་མང་པོ་ཅིག་འདི་གི་ཚང་མ་ལ་ད་ག་ད་ཚགས་ཚུད་པོ་ཆགས་ཡ། འདི་ནང་ལ་ཡ་དམིགས་བསལ་གྱི་བསླབ་པ་སློབ་གཉེར་བཙུགས་གནང་ཡ། རེད་བ། ཨ་ནི་རྦད་དེ་སྐྱེ་བོ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཐོག་ནས་གང་ལྟར་དཔེ་ཆ་ལྟ་བཅུག་ཡ། འོ་དེ་འདྲས་ཀྱི་ཐོག་ནས་ལྷག་པར་དུ་རྒྱ་གར་ཡུལ་མི་ཚོ་ལ་ཡང་ད་དཔེ་ཆ་ལྟ་ནས་དགེ་བཤེས་དེ་བཞིན་དེང་སང་དགེ་བཤེས་བཏང་ཡ་ཡོད་པ། ང་ཚོ་ཚང་མ་ལ་གང་ལྟར་དམིགས་བསལ་གྱི་འདུག་ཅེས་ད་རྗེ་རིན་པོ་ཆེ་གི་བསྟན་པ་ལ་ད་ལྟ་བར་དུ་བྱུང་མ་མྱོང་བའི་བྱས་མ་མྱོང་བ་ཅིག་སུ་གཅིག་གིས་བྱས་མ་ན་མ་བྱས་ཡ་ཅིག་རེད་བ། རྗེ་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ལོ་600་གི་རྗེས་ལ། ད་ད་ལྟའི་གི་སྐུ་ཕྲེང་14་པ་ཆེན་པོ་ནང་བཞིན་གཅིག་དེ། ད་ལྟ་བར་སུ་ངས་བྱུང་མ་སོང་བསམ་གྱི་འདུག་རྗེ་རིན་པོ་ཆེ་གི་བསྟན་པ་ལ་བཀའ་དྲིན་ཅིག་བསྐྱངས་ཡ་བསྐྱངས་མཁན། རེད་བ། དེ་དཔེ་ཆ་ཁྲིད་མཁན་དེ་མང་པོ་བྱུང་ཡོད་རེད། གང་ལྟར་རྗེ་རིན་པོ་ཆེ་གི་བསྟན་པ་དེ་དཔེ་ད་ས་ཆ་ག་གེ་མེད་ས་ཅིག་ནས་ཡར་བླངས་ནས་གང་ལྟར་ཅིག་ད་གང་ལྟར་འབུར་དུ་ཐོན་ཡ་འཛམ་བུ་གླིང་འདིའི་ནང་ལ་འབུར་དུ་ཐོན་ཡ་དེ་ཡི་དཔེ་ཚན་རིག་དང་མཉམ་དུ་ཨ་ནི་བའི་དཔུང་པ་བསྒྲིགས་ནས་དཔུང་གཞི་དཔུང་པ་མཉམ་གཤིབ་བྱས་ནས་མར་བསྒྲིགས་ནས་གང་ལྟར་འཛམ་བུ་གླིང་འདི་ལ་ཡ་བོད་ཀྱི་བོད་བརྒྱུད་ནང་བསྟན་འདི། དཔལ་ནཱ་ལེནྡྲ་ཆོས་བརྒྱུད་དྲི་མ་མེད་པ་ཡིན་ཟེར་ན་མ་དཔེ་ད་ཁུངས་སྐྱེལ་ཡ་ཟེར་ན་མི་འདུག་དཔེ་ད་ར་སྤྲོད་ཡ་ཅིག་ད་ད་ལྟའི་ཞུ་ཆེན་པོ་གནང་སོང་ཨ། རེད་བ། ཨ་ནི་རྗེ་རིན་པོ་ཆེ་གིས་ད་གང་ལྟར་ཅིག་ངས་གོང་དུ་ཞུས་པ་ནང་བཞིན་རྒྱལ་བ་དགེ་འདུན་གྲུབ་ལ་ཡ་འདུལ་བའི་བསྟན་པ་གཏད་པ་རེད་ཟེར་དེ་ད་འདུག་ཟེར་ད་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་དགེ་ཚུལ་སློང་གི་སྡོམ་པ་སྒྲུབ་གནང་ཡ། ད་གནང་ལོ་མང་པོ་ནས་རེད་བ། ད་དགེ་ཚུལ་སློང་གི་སྡོམ་པ་དེ་དངོས་གནས་གལ་ཆེན་པོ་བྱས་ནས་བསྟན་པའི་གཞི་མ་དེ་ཚུལ་ཁྲིམས་ལ་དཔེ་འདུལ་བ་ལས། འདུལ་བ་ལ་གཏུག་གི་ཡོད་ཟེར་ག་ཁུངས་གཏུག་ཡོད། ད་འདུལ་བ་དཔེ་འདུལ་བ་དཔེ་ཏག་ཏག་བྱས་ནས་མར་ཕེབས་ཡ། རེད་བ། ཨ་ནི་ད་ག་ནང་བཞིན་ད་ཆོས་འཆད་ཉན་གནང་ཡ། གསུང་ཆོས་གནང་ཡ། འཆད་ཁྲིད་གནང་ཡ། ལྷག་པར་འདི་མཉམ་དུ་ད་ལྟ་ང་ཚོ་ད་ང་རང་ཚོ་གི་བོད་ཀྱི་བདེན་མཐའ་གསལ་ཡག་གི་ཆེད་དུ་སྐུ་ལས་བསྐྱོན་ཡ། དེ་གས་དེ་དངོས་གནས་འདུག་བྱས་ཏེ་རྒྱལ་བ་རིན་པོ་ཆེ་གང་ལྟར་ད་རེས་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་འདི་འདྲའི་སྐུ་ལས་བསྐྱོན་སྟངས་འདི། མཚམས་མཚམས་ལ་འདུག་ང་ཚོ་དགོངས་པ་ཅིག་བསམ་བློ་བཏང་ཡོང་དུས་ག་ལ། ད་ཅིག་ཨ་ནི་རྗེ་རིན་པོ་ཆེ་གི་བསྟན་པ་དེ་དཔེ་འདི་འདྲའི་གི་དུས་ཚོད་ཉག་ཕྲ་པོའི་སྐབས་ལ་ཡ་རྗེ་རིན་པོ་ཆེ་གི་བསྟན་པ་འབུར་དུ་བཏོན་ཡ་བཟོ་ཡ་འདི། དངོས་གནས་ཧ་ལས་ཀྱི་ད་ང་ཚོ་དཔེ་བསམ་བློ་བཏང་མ་ཐུབ་ཡ་ཅིག་མི་གང་ཟག་ཕལ་པ་ཅིག་ཅིག་གིས་བྱེད་མ་ཐུབ་ཡ་ལས་ཀ་ཅིག་འདི་ད་ལྟ་སྐུ་14་པ་ཆེན་པོ་ཆེ་གིས་གནང་བཞག་ཟེར་ནས་ངས་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་རེད་བ། དེ་འདྲ་དེ་རིང་དགའ་ལྡན་ལྔ་མཆོད་ཀྱི་འདི་དུས་ཚོད་དེ་འདྲ་ཅིག་གི་ད་བསྟུན་ནས་ངས་འདུག་ཞུ་འདོད་བྱུང་རེད་བ། གཅིག་འདི་རེད། ད་ད་ལྟ་བསྟན་པ་དག་ཐེར་མཛད་ཟེར་རྗེ་རིན་པོ་ཆེ་གིས་བསྟན་པ་དག་ཐེར་མཛད་ཟེར་ཏེ་སྐྱབས་མགོན་རིན་པོ་ཆེ་གིས་1970་དོན་གྲངས་ནས་བྱས་ནས་གང་ལྟར་དོལ་རྒྱལ་དམ་དྲག་གནང་ཡ་དེ། རྒྱལ་པོ་ཤུགས་ལྡན་ཟེར་ཏེ་དོལ་རྒྱལ་དེ་དམ་དྲག་གནང་ཡ་དེ། ཧ་ལས་པའི་གི་ད་བསྟན་པ་ལ་དག་ཐེར་མཛད་ཡ་ཅིག་དེ་རེད་འདུག་བ། སྤྱིར་སངས་རྒྱས་ཀྱི་བསྟན་པ་སྤྱི། ཡང་སྒོས་རྗེ་བླ་མའི་བསྟན་པ་ལ་ཡ། ཧ་ལས་པའི་གི་བཀའ་དྲིན་བསྐྱངས་བཞག་པ་ཅིག་དེ་ད་དོལ་རྒྱལ་དམ་དྲག་གནང་ཡ་ཆགས་བཞག་བསམ་གྱི་ཡོད་རེད་ངས། འདི་དོལ་རྒྱལ་དེ་དམ་དྲག་གནང་མེད་པ་ཡིན་ན། ད་ད་ལྟ་ང་ཚོ་གདན་ས་གསུམ་ལ་སོགས་པའི་ད་གང་ལྟར་ང་ཚོ་དགེ་ལུགས་ནང་ལ་གཙོ་བོ་རེད་འདུག་དགེ་བོ་དགེ་ལྡན་པའི་ནང་ལོགས་ལ་ཡ། ད་ག་འདྲས་ཆགས་བསྡད་ཡོད་འགྲོ། གཙོ་བོ་གཙོ་བོ་ཨ་ནི་པའི་ཆོས་ལུགས་ནང་ཁུལ་མཐུན་སྒྲིལ་མེད་པ། ཨ་ནི་ཅིག་ཆགས་སྡང་ཕྱོགས་ལྷུང་པའི་ཤུགས་ཆེན་པོ་ཞེ་པོ་ཅན་བསྡད་བསྡད་ཡ་ཅིག་ཨ་ནི་ཆགས་བསྡད་ཀྱི་རེད་བ། ལྷག་པར་ཨ་ནི་རྗེ་རིན་པོ་ཆེ་གི་བསྟན་པའི་ནང་ལ་ཡ་ད། ཅིག་མགོན་པོ་ཆོས་རྒྱལ་རྣམ་སྲས་མ་གཏོགས་ཅིག་གི་ད་མགོན་ཆོས་གཉིས་ཟེར་འགྲིག་རེད། འདི་མ་གཏོགས་ཅིག་གི་སྲུང་མ་གཞན་པ་ཡོད། བསྟེན་ཡོང་གི་མ་རེད་ཟེར་གསལ་པོ་གསུངས་ཡོད་རེད། རྗེ་རིན་པོ་ཆེ་རང་གིས་དཔེ་བཀའ་བཅད་བཞག་ཡོད་རེད་བ། དེ་འདྲ་ཅིག་གི་སར་ཕར་བཞག་ནས་ད་དོལ་རྒྱལ་ཤུགས་ལྡན་དེ་ཞེ་པོ་ཅིག་དགའ་18་ཡིན་ཟེར་ནས་དཔེ་ད་འབྱུང་པོ་ཅིག་ཡར་འཁྱེར་ཡོང་བྱས་ཞེ་པོ་དགའ་18་ཡིན་ཟེར་ནས་ད་དཔེ་ཡོང་བ་རེད་བ། འདི་ཨ་ནི་དཔེ་རྗེ་རིན་པོ་ཆེ་གི་བསྟན་པ་ལ་དཔེ་དམིགས་བསལ་གྱི་འཁྲུག་རྐྱེན་བཟོ་ཡ། འགོག་རྐྱེན་བཟོ་ཡ། བསྟན་པ་ཉམས་ཡ་གི་གནས་ཅིག་ད་འདི་ག་ཆགས་བསྡད་རེད་བ། མི་མང་པོ་ཅིག་གིས་ད་ད་རྗེ་རིན་པོ་ཆེ་གི་བསྟན་པ་དེ་ལ་ཡ་དམིགས་བསལ་གྱི་ཅིག་སྣ་དགུ་མཛད་ཡ་རེ་བཟོས་བཞག་འདུག་ད་གི་རྒྱལ་པོ་ཤུགས་ལྡན་གྱི་དོལ་རྒྱལ་གྱི་འབྱུང་ཁུངས་བསྟན་པའི་དབང་གིས་རེད་བ། ད་དུས་དེང་སང་ཡིན་ན་ཡང་། སྔས་མ་དོལ་རྒྱལ་བསྟེན་མཁན་ཁག་ཅིག་གིས་ད་དུས་དེང་སང་ཡིན་ན་ཡང་འདི་ན་ཚའི་དབང་གིས་ད་ཅིག་མི་དེ་ཀྱོག་ཀྱོག་ཆགས་ཀྱི་འདུག་བ། ཅིག་ཡོང་གི་འདུག་བ། དགེ་བཤེས་མགོ་ང་ཡིན་ཞུ་ཟེར་མཁན་ཡིན་ན་ཡང་། ཅིག་གང་ལྟར་ཅིག་སྐྱོན་ཅིག་མི་དེ་ལ་སྐྱོན་བྱུང་གི་འདུག་བ། རྣམ་འགྱུར་ཏག་ཏག་མེད་བསྡད་མཁན། གང་ལྟར་ཅིག་མི་དེ་ཀྱོག་ཀྱོག་ལམ་ཁ་ཀྱོག་ཀྱོག་ཅིག་ག་འགྲོ་བསྡད་མཁན། སེམས་གཏིང་འདུག་བ་ཅིག་གང་ལྟར་ཅིག་འཁྲུག་བསྡད་མཁན་ཅིག་ཡོང་གི་འདུག་བ། དོལ་རྒྱལ་དེ་དོལ་རྒྱལ་ལ་ལག་པ་འཆང་ཚར་མཁན་མི་དེ་ཚོ་མང་ཆེ་བ་ཅིག་ད་ད་ལྟ་ང་མཐོང་དེང་སང་ང་མཐོང་བསྡད་ཀྱི་འདུག་བ། དེ་གི་དེ་བྱས་ཙང་ཀ་སྐྱབས་མགོན་རིན་པོ་ཆེ་གིས་ 75 ནས88 བར་དུ་མ་གང་ལྟར་དོལ་རྒྱལ་དམ་དྲག་གནང་ཡ་འདི། གང་ལྟར་དམིགས་བསལ་གྱི་རི་བོ་དགེ་ལྡན་པའི་བསྟན་པ་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་གཙང་མ་བཟོ་ཡ་དག་ཐེར་གནང་ཡ་འདི་ཞེ་པོ་ཅིག་གནང་ཤག་ཞེ་པོ་ཅིག་བཀའ་དྲིན་ཆེན་པོ་བྱུང་ཤག་ཟེར་ངས་འདི་ད་ལྟ་ངས་འདི་ཞུ་འདོད་བྱུང་ཟེར་བ། དེ་མ་ཟད་པའི་ད་འདོད་ང་ཚོ་ད་ཆོས་དང་མི་སྦྱིན་ཟང་ཟིང་ཟེར་ཆོག་སྦྱིན་པ་རྣམ་བཞི་གི་དཔེ་ཉམས་སུ་དཔེ་ཉམས་ལེན་གནང་ནས་དཔེ་དེ་མི་སྐྱོ་བོ་ལ་མི་ཕལ་པ་ཅིག་ལ་ཆ་བཞག་ན་དངོས་གནས་དཔེ་ད་མི་འཇིགས་པའི་སྦྱིན་པ། ཨ་ནི་ཆོས་ཀྱི་སྦྱིན་པ་བྱམས་པའི་སྦྱིན་པ་ཟང་ཟིང་གི་སྦྱིན་པ་ཟེར་ནས་དངོས་གནས་དྲང་གནས་དཔེ་ཞེ་པོ་ཅིག་དཔེ་སྦྱིན་པ་ཆེན་པོ་ཞིག་བཏང་གནང་ཤག་བསམ་གི། དེ་གའི་དེ་འདྲའི་གི་ཐོག་ནས་ད་ལྟའི་དགོངས་གཞི་ཞུ་བ་ཆེན་པོ་ཞིག་འདུག་དངོས་གནས་ང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་དེ་འདི་ང་ཚོ་གི་དེ་རིང་དགའ་ལྡན་ལྔ་མཆོད་དེ་སྐབས་ལ་ཡ་དེ་དུས་ཚོད་འདི་ལ་ལྟོས་ནས་ང་ཚོ་ད་རྗེ་རིན་པོ་ཆེ་གི་བཀའ་དྲིན་དྲན་པ་ནང་བཞིན་བྱས་ནས་འདི་ལས་ལྷག་བཀའ་དྲིན་ཅིག་རྗེ་རིན་པོ་ཆེ་གི་བཀའ་དྲིན་ལྷག་ཅིག་ལས་ད་ལྟའི་བཀའ་བློན་14པ་ཆེན་པོ་མཆོག་གི་བཀའ་དྲིན་ཅིག་ང་ཚོ་དྲན་དགོས་འདུག་བསམ་ངས་དེ་དྲན་བསྡད་ཀྱི་འདུག་རེད་བ། ད་ང་ཚོ་ང་རང་ཅིག་གི་མི་ཕལ་པ་ཅིག་ལ་ཡང་རྗེ་རིན་པོ་ཆེ་གི་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ད་ཞེན་ཁོག་མེད་པ་ཅིག་དངོས་གནས་སོ་སོ་ཡིན་ན་རྗེ་རིན་པོ་ཆེ་གི་གསུང་དེ་ཚོ་མང་པོ་ཅིག་མ་མཇལ་ནས། ལྟ་ནས་ཤེས་ཀྱི་འདུག་ག་ཤེས་ཀྱི་མི་འདུག་སྟེ། ཁོ་དམིགས་བསལ་གྱི་དེ་མིག་ལྟ་ནས་སྒོ་ནས་མར་ལྟ་ནས་ལམ་རིམ་ཡིན་ན་རེད། ད་མར་རྗེ་རིན་པོ་ཆེ་གསུང་མང་པོ་ཞིག་མཇལ་ཡོང་དུས་སྒང་ལ། ཞེ་པོ་ཅིག་ག་ཤེས་ཀྱི་མི་འདུག་སྟེ་གཏིང་ཟབ་པོ་ཅིག་གང་ལྟར་འདི་གི་དེ་ལྟ་སྙིང་བྲོ་ཡ། ལྟ་ཡ་གི་འདུན་པ་སླེབས་ཡ། དེ་ལ་དད་པ་སླེབས་ཡ། སེམས་ནང་ཚོར་བ་སླེབས་ཡ་གཅིག་དེ། འདི་ད་ལྟའི་གི་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་པ་གཅིག་དེ་ང་རང་ཚོར་ཐུབ་ཀྱི་འདུག་རེད་བ། ད་ང་གཅིག་པུ་མ་རེད། འདི་ན་ཏན་ཏན་འདུག་བ། ད་མི་བསམ་ཡོད་ཅིག་བོད་མང་པོ་ཡོད་ཀྱི་རེད། དེ་གི་མང་པོ་ཅིག་དེ་ག་དེ་འདྲ་ཆགས་བསྡད་ཡོད་རེད། རེད་བ། ད་ལྟའི་ངས་ཞུ་དགོས་ཡ་གི་དམིགས་བསལ་གྱི་གཙོ་བོ་ང་རང་ཚོ་གི་བོད་པའི་གཞོན་སྐྱེས་ནང་ལ་བོད་པའི་ཆོས་དང་རིག་གཞུང་ལ་ཡ་དོ་སྣང་ཅིག་ཡོད་ན། ད་འདི་གི་འདི་ལ་རྗེ་རིན་པོ་ཆེ་གི་བཞག་བཞག་པའི་གི་པོ་ཏི་18་འདི་གི་འདི་ལ་ཡ་འདུག་བྱས་ཅིག་གང་ལྟར་ཅིག་ད་ཅིག་ཀློག་ཅིག་བསྔོགས་པ་ཡིན་ན། རེད་བ། མཇལ་བ་ཡིན་ན། དེ་ལ་དམིགས་བསལ་གྱི་ད། ད་ཅིག་གི་འདི་ལས་སླ་པོ་ཅིག་ཡོད་མ་རེད། རེད་བ། ཡིན་ན་འདི་ཅིག་མཇལ་བ་ཡིན་ན། དེ་ལ་ཏན་ཏན་ང་ཚོ་བག་ཆགས་ཁྱད་པར་བཞག་ཐུབ་ཡ། ལྷག་པར་དུ་གང་རྒྱུ་མཚན་གང་ཡིན་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ད་དུས་ཕྱིས་སུ་ཆབ་སྲིད་ཀྱི་སྐུ་དབང་མར་རྩིས་སྤྲོད་གནང་བའི་རྗེས་ལ། ད་སྤྱི་ཚོགས་ག་བ་འཛོམས་པ་ཡིན་ན། ང་ཚོ་དུས་སྟོན་ག་བ་འཛོམས་པ་ཡིན་ན། བྱང་ཆུབ་ཀྱི་སེམས་སྒོམ་ཡ། སྟོང་ཉིད་སྒོམ་དགོས་རེད་ཟེར་ཡ། ལྷག་པར་དུ་ཨ་ནི་བའི་ནང་ཆོས་ཀྱི་ང་བོད་པའི་གི་ཆོས་དང་རིག་གཞུང་སྦྱང་དགོས་རེད་གསུངས་བྱས་པ། བཀའ་སློབ་གནང་བསྡད་ཡ་ཅིག་འདུག་བ། ད་ང་ཚོ་ལ་དམིགས་བསལ་ཐུན་མོང་མ་ཡིན་པ་ཅིག་ཡོད་རེད་བ། ང་ཚོ་བོད་པ་ལ་ཡ། ཆོས་དང་རིག་གཞུང་ཟེར་ཡ་ཅིག་ཨོ་དེ་འདྲ་ཅིག་ང་ཚོ་ལ་ད། ཁྱད་དུ་འཕགས་པའི་ང་ཚོ་ལ་ནོར་བུ་ཅིག་ཡོད་དུས་སྒང་ལ་འདི་མང་ང་རྩིས་སྤྲོད་གནང་གི་འདུག་བ། ང་ཚོ་མི་མང་ལ་མ། ཨོ་འདི་ཡིན་དུས་ང་ཚོ་གཞོན་སྐྱེས་ཚོ་གི་ལྷག་པར་དུ་འདི་བཀའ་སློབ་འདི་སྙིང་ལ་བཅངས་ནས། ད་ང་དེ་རིང་ང་ཚོ་དགའ་ལྡན་ལྔ་མཆོད་ཚོ་འདིར་བསྟུན་ནས་ངས་ཞུ་གི་ཡོད་རེད་བ། བཀའ་སློབ་སྙིང་ལ་བཅངས་ནས། ཨོ་འདི་འདྲ་ཅིག་གི་ད་ང་ཚོ་རྗེ་རིན་པོ་ཆེ་གི་ད། ག་རེ་ཟེར་དགོས་རེད། ཨིན་ཇི་སྐད་ལ་ལེ་ག་སི་ཟེར་གི་རེད་བ། དེ་ཡིས་ད་ལམ་ཁ་ལམ་ཁ་གང་འགྲོ་ཡ་འདི་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་ལམ་སྟོན་གནང་ཡ་ནང་བཞིན་ཅིག་འགྲོ་ཐུབ་པ་ཡིན་ན། འདི་ང་ཚོ་བསྟན་པ་མི་ཉམས་རྒྱུན་འཛིན། བོད་པའི་ཆོས་དང་རིག་གཞུང་ད་མ་ཉམས་ཡ། འདི་གོང་འཕེལ་འགྲོ་ཡ། ཨོ་དེ་འདྲ་ཅིག་ངས་ཡོང་གི་རེད་བསམ། ངས་དེ་འདྲ་ཅིག་ངས་བསམ་བློ་བྱུང་སོང་། ད་དེ་ནས་འདི་དགའ་ལྡན་ལྔ་མཆོད་ཀྱི་རྒྱུད་དུས་ཚོད་འདི་སྟབས་བསྟུན་ནས་ངས་དེ་ད་ཐུང་ཐུང་ཅིག་ངས་ཞུ་འདོད་བྱུང་ཟེར་བ། ངས་རྗེ་རིན་པོ་ཆེ་གི་ཅིག་ད་ཞུ་བོ་ཅིག་པའི་རྣམ་ཐར་ཟེར་དེ་ཆ་ཚང་ཞུ་གི་དེ་ན་ཚར་ཡ་ཡོད་མ་རེད། ངས་ཞུ་ཐུབ་ཀྱི་མ་རེད། རྩ་བའི་ད་དཔེ་ཆ་བྲིས་བཞག་པ་དེ་ནི་དཔེ་མང་པོ་ཡོད་རེད། ཕྱིས་སུ་ཡོད་རེད། མང་པོ་འདུག་བ། དེ་ག་དེ་མཇལ་བ་ཡིན་ན། ཨ་ནི་རྗེ་རིན་པོ་ཆེ་དེ་ག་འདྲ་ཞིག་འདུག་ད་ང་ཚོ་བཙན་བྱོལ་ལ་སླེབས་ནས་རྗེ་རིན་པོ་ཆེ་གི་བསྟན་པ་དེ་འབུར་དུ་སྟོན་མཁན། ཁྱད་དུ་འཕགས་པ་སྟོན་མཁན་དེ་བཟོ་མཁན་དེ་སུ་རེད་དོ། འདི་ང་ཚོ་ཧ་ཅིག་གོ་བ་བྱས་ནས། ཨ་ནི་ང་ཚོ་ད་ད་ལྟའི་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ཡང་དམིགས་བསལ་གྱི་གསོལ་བ་འདེབས་ཡ་འདི་བཀའ་གསུང་ཞིག་ཏུ་ཞུས་པ་ཡིན་ན། ང་ཚོ་བསོད་ནམས་དཔག་ཏུ་མེད་པ་བསགས་ཐུབ་ཀྱི་རེད་བསམ་པའི་ང་དེ་འདྲ་ཞིག་ག་ཚོད་རེད་དྲན་སོང་། དྲན་གྱི་འདུག་དེ་ཡིན་དུས་ང་ཚོ་ད་ངས་དྲན་མ་གཅིག་པུ་མེད་པ་ད་ག་ད་དེ་ཏན་ཏན་ཕྱི་ལོགས་ལ་དེ་འདྲ་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། མ་ཤེས་པ་མ་གཏོགས་ཅིག་གིས། ཨོ་ངས་དེ་ད་ཁ་བདེ་པོ་བྱས་ནས་མ་བཤད་པ་ཅིག་རེད། ཡང་ངས་ནོར་ཡོད་ན། འདི་ལ་ཡང་དགོངས་འགལ་མེད་པ་ཞུ་ཞེས། མ་འོངས་པ་ཡང་ག་ལེར་བཅར་ཆོག་པ་ཅིག་ཞུ་ཡིན། བཀའ་དྲིན་ཆེ།